ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ཨ་རིའི་སྲིད་འཛིན་ཀྲམ་གྱིས་དེ་ནས་ཁོ་རང་གི་བུ་ལ་ཨ་ནི་མ་འོངས་པ་མི་ཚེ་ནང་ལོགས་ལ་ཨ་ནི་བྱེད་མི་ཉན་ཡག་གི་ཨ་ནི་ག་རེ་ཡོད་རེད་ཟེར་ན། དེ་ནས་ད་ངས་ཡིག་ཐོག་ན་ཅིག་ཕབ་ཡོད་ར། ཨ་ནི་བོད་ཡིག་དེ་ཚོ་དག་ཆ་ནོར་ར་འཁྲུལ་ར་ཡོད་ན་དགོངས་པ་མེད་པ་ཞུ། ཨ་ནི་ངའི་རེ་བ་ལ་ཨ་ནི་ཚང་མ་ཉུང་རུ་གཏང་དགོས། ཨ་ནི་ག་རེ་ཉུང་རུ་གཏང་དགོས་ཟེར་ན། ཨ་ནི་ཁྱེད་རང་ལོ་ན་དར་མ་ཆགས་ཡོད་དུས། ཨ་ནི་ཁྱེད་རང་ག་འདྲ་དྲན་དགོས་རེད་ཟེར། ད་མི་ཚེ་ནང་ལ་ག་རེ་དྲན་དགོས་ཟེར་ན། ཨ་ནི་ཐ་མག་ནག་པོ་འཐེན་མི་ཆོག་ཟེར། དེ་ཌྲག་ནོ་ཌྲག་ཟེར་དོ་དེ་ཐ་མག་ནག་པོ་ཡིན་ས་རེད། དེ་ནས་ཨ་རག་འཐུང་མི་ཆོག་ཟེར། ད་ཡར་ཆེན་པོ་ཆགས་འོང་དེ། ཨ་ནི་ཐ་མག་འཐེན་མི་ཆོག་ཟེར། ཨ་ནི་ད་དུང་དེའི་ཁ་ལ་ག་རེ་ཡོད་ཟེར་ན། ཨ་ནི་ཁབ་གཙག་རི་མོ་གཟུགས་པོ་ལ་ད་འབྲི་མི་ཆོག་ཟེར། ཨ་ནི་ངས་ནམ་ཡང་ད་ཁྱོད་གཟུགས་པོའི་སྟེང་ནས་ཨ་ནི་ཁབ་གཙག་རི་མོ་མཐོང་འདོད་མེད་ཟེར། འོ་དེ་རེད། དེ་ནི་ད་དེ་ཁོ་རང་གི་བསླབ་བྱ་རེད་འདུག་དེ་ནི་བསླབ་བྱ་གི་བརྙན་དེ་ད་ངས་ད་འདི་མ་བསྟན་ཡིན་ལགས། Goodbye. Goodbye. I want all A's. Okay. Okay, all A's. And when you get older, what are you going to remember? No drugs, no alcohol, no cigarettes. And you know what else? No tattoos. I don't ever want to see tattoos on you. འོ་དེ་རེད། དེ་ནས་ངས་ད་ནང་འདི་ནང་ང་ཚོ་ལས་ཆ་ལེན་ཡོད་ས་རེད་བསམ་གྱི་འདུག་སྤྱིར་བཏང་ཆོས་རྗེ་ས་སྐྱ་པཎྜི་ཏ་གི་ནི་དེ་ལེགས་པའི་ཆ་ཡོད་ན་ནི་བྱས་པ་ཡིན་ན་ཡང་དེ་རྩ་ནས་ང་ཚོ་ལས་ཆ་ལེན་དགོས་ཟེར་བ་ར། ཨ་ནི་དེ་འདྲ་ཡིན་དུས་ཁྱོད་དེ་ང་ཚོ་ཅིག་དཀའ་གནད་དང་ལས་ཆ་དེ་འདྲ་ལེན་ཡོད་དགོས་བསམ་གི། ཚང་མ་ལ་ཨ་ནི་བཀའ་དྲིན་ཆེ།